ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་15་དང་། ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་1་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་དུ་ཕེབས་པའི་རྒྱ་གར་བློ་འདོན་ལྟེ་གནས་ཁང་འདྲ་མིན་གྱི་བོད་དང་རྒྱ་དཀར་ནག་གི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་དང་། གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་བོད་ཀྱི་སྐད་ཡིག་ཁང་དབུ་འབྱེད་གནང་བའི་སྐོར། བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལ་སྐུལ་འདེད་ཡོང་སླད་དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱི་ལམ་སྟོན་འོག་ལོན་ཌོན་དུ་ཡོད་པའི་གཟའ་མཇུག་སློབ་གྲྭར་བདུན་རེར་ཁང་བརྩེགས་གནང་རྒྱུའི་འགྲན་བསྡུར་གྱི་ལས་གཞི་འགོ་འཛུགས་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་མི་རབས་གསུམ་གྱི་བོད་མིའི་སྐོར་གྱི་གཏམ་རྒྱུད། Across Many Mountains ཞེས་པའི་དཔེ་དེབ་ཉི་ཧོང་སྐད་ཡིག་ཐོག་ལ་བསྒྱུར་བ་ཞིག་དབུ་འབྱེད་གནང་བའི་སྐོར། ཀྲུ་ཀྲིང་ས་གནས་འཐུས་ཚོགས་སྐབས་དྲུག་པས་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་དུ་ཕེབས་པའི་རྒྱ་གར་བློ་འདོན་ལྟེ་གནས་ཁང་འདྲ་མིན་གྱི་བོད་དང་རྒྱ་དཀར་ནག་གི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་དང་། གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་ཕྱི་ཟླ་3་པའི་ཚེས་30་དང་31་ཉིན་གྲངས་གཉིས་ཀྱི་རིང་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཞེས་པའི་བློ་འདོན་ལྟེ་གནས་ཁང་གི་ཐབས་ཇུས་རིག་པའི་སྡེ་ཚན་གྱི་འགན་འཛིན་གཞོན་པ་སྐུ་ཞབས་Vivek Mishra ལགས་དང་། ལྟེ་གནས་ཁང་གི་རྒྱ་ནག་ཐོག་གི་ཉམས་ཞིབ་པ་སྐུ་ཞབས་Kalpit Mankikar ལགས། Vivekananda International Foundation ཞེས་རྒྱལ་ཁབ་བདེ་འཇགས་དང་ཕྱི་འབྲེལ་སྲིད་ཇུས་ཐེབས་རྩ་ཁང་གི་ཉམས་ཞིབ་པ་ལྕམ་སྐུ་Sarada Subhash ལགས། རྒྱ་ནག་ཞིབ་འཇུག་དང་ཐབས་ཇུས་ལྟེ་གནས་ཁང་གི་ཉམས་ཞིབ་པ་ལྕམ་སྐུ་Namrata Hasija ལགས། ཧར་ཡ་ནར་རྟེན་གཞི་བྱས་པའི་Rishihood གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལས་རོགས་Kamal Madishetty ལགས། Jindal India གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་Hindol Singh Gupta ལགས། སིང་ག་པུར་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་Chirayu Thakur ལགས། རྒྱལ་སྲུང་དང་ཐབས་ཇུས་ཞིབ་འཇུག་ལྷན་ཚོགས་ཀྱི་ཉམས་ཞིབ་ལས་རོགས་སྐུ་ཞབས་Ankit Tiwari ལགས་དང་། ཨ་ལི་གར་མུས་ལིམ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལས་རོགས་Tarushika Sarvesh ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དང་རྒྱ་དཀར་ནག་དབར་གྱི་གནད་དོན་ཐོག་ལ་བཀའ་བསྡུར་དང་དགོངས་ཚུལ་བརྗེ་ལེན་སོགས་གནང་ཡོད་པ་རེད། རྒྱ་གར་གྱི་ཉམས་ཞིབ་པ་དང་སློབ་དཔོན་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གི་གཟིགས་སྐོར་ལས་རིམ་འདིའི་ཐོག་ལ། རྒྱལ་ས་ལྡི་ལིར་ཡོད་པའི་ཕྱི་འབྲེལ་ལས་དོན་དང་ཚོང་ལས་སྲིད་བྱུས་ལམ་སྟོན་གནང་མཁན་Closed Door Policy Consulting ཞེས་པ་གསར་འཛུགས་གནང་མཁན་Jyotsna Mehra ལགས་དང་། བོད་མི་མང་སྤྱི་འཐུས་དང་བོད་དོན་ལས་འགུལ་ལྟེ་གནས་ཁང་གི་ལས་འཆར་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བཞུགས་སྒར་ཉེ་འདབས་སུ་ཆགས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་བོད་ཀྱི་སྐད་ཡིག་ཁང་དབུ་འབྱེད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ད་རིང་སྤྱི་ཟླ་4་པའི་ཚེས་1་རེས་གཟའ་ལྷག་པའི་ཉིན་མོར། བོད་ཀྱི་སྐད་ཡིག་དང་རིག་གཞུང་སྔར་ལྷག་སྦྱོང་སྤྱོད་བྱེད་པའི་ཁོར་ཡུག་དང་མཐུན་རྐྱེན་ཇེ་བཟང་དུ་གཏོང་རྒྱུར་དམིགས་ཏེ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་གསར་འཛུགས་གནང་བའི་བོད་ཀྱི་སྐད་ཡིག་ཁང་དེ་ཉིད་དབུ་འབྱེད་དང་སྦྲགས། དགེ་ལས་སློབ་ཕྲུག་བཅས་པ་སོ་སོར་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་ཡོད་པ་རེད། བོད་ཀྱི་སྐད་ཡིག་ཁང་དེ་བཞིན་དཔེ་སྟོན་སློབ་གྲྭའི་བོད་ཡིག་དགེ་རྒན་རྣམས་ལ་སློབ་ཕྲུག་ཚོར་སྐད་ཡིག་གི་རྩལ་བཞིའི་སྦྱོང་བརྡར་སྤྲོད་ཆེད། དཔེ་གསར་བརྙན་འཕྲིན་འཕྲུལ་ཆས་དང་དྲ་རྒྱ། བོད་ཕྱི་ནང་ནས་ཐོན་པའི་བོད་ཡིག་གི་བྱིས་སྒྲུང་དང་དཔེ་དེབ་སྣ་ཚོགས། ནག་པང་དང་སྦྱར་པང་། དགེ་རྒན་ལ་ཀམ་པུ་ཊར་དང་པར་སྐྲུན་འཕྲུལ་འཁོར། སྒྲ་སྒམ་སོགས་དགོས་ངེས་ཀྱི་ཆ་རྐྱེན་སྣ་འཛོམས་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་བོད་ཀྱི་སྐད་ཡིག་ཁང་དང་པོ་དེ་ཆགས་ཀྱི་ཡོད་པ་དང་། ལས་གཞི་དེར་ཡུ་ཊ་བོད་ཀྱི་ཐེབས་རྩ་ཁང་ནས་མཐུན་འགྱུར་གནང་བ་ཞིག་རེད་འདུག། སྐད་ཡིག་ཁང་དེའི་དགོས་མཁོ་གི་གལ་གནད་སྐོར་ལ་ཡང་རོབ་ཙམ་ཞུས་པ་ཡིན་ན། སྤྱིར་བཏང་སྔ་མ་ནས་ད་ལྟ་ང་ཚོ་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་སྐབས་སུ་ནས་ང་ཚོ་གྲོས་ཆོད་ནང་ལ་སྤྱིར་བཏང་སློབ་གྲྭ་ཁག་ནང་ལ་ཡང་ང་ཚོ་གཞོན་སྐྱེས་ཚོའི་གི་སྐད་ཡིག་གི་རྩལ་ཞིག་ཡར་རྒྱས་བཏང་ཡ་ཆེད་དུ་སློབ་གྲྭ་སོ་སོ་ལ་ཡང་བོད་ཀྱི་སྐད་ཡིག་ཁང་ལ་སོགས་པའི་དེ་འདྲའི་གི་མཐུན་རྐྱེན་ངེས་པར་དུ་སྦྱོར་སྤྲོད་དགོས་ཀྱི་འདུག་ཅེས་ནས་གྲོས་ཆོད་ནང་ལ་ཡང་འཁོད་ཡོད་རེད། ད་ག་ནང་བཞིན་གྱི་2020་ 2015ལོའི་གི་ད་ལྟ་སམ་བྷོ་ཊ་སློབ་གྲྭ་ཁག་གི་འགན་འཛིན་ཚོགས་འདུ་ཐེངས་17པའི་སྐབས་སུ་ཁོང་ཚོ་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་གྱི་སྤུ་གུ་ཚོའི་གི་སྐད་ཡིག་རྩལ་འདི་ཡར་རྒྱས་བཏང་ཡའི་ཆེད་དུ་འཛིན་གྲྭ་སོ་སོ་ལ་ཡ་འཛིན་གྲྭའི་དཔེ་མཛོད་ཅིག་དགོས་ཀྱི་འདུག་ཅེས་འདི་འདྲས་ཅིག་གསུངས་ཤག་ད་རྩ་བའི་ང་ཚོ་སྔ་མ་ཡིན་ན་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་ནས་སློབ་གྲྭ་ཆ་ཚང་ནང་ལ་གཞི་རིམ་འོག་མ་འཛིན་གྲྭ་ལྔ་པ་བར་དུ་འཛིན་གྲྭ་དཔེ་མཛོད་ཡོད་པ་རེད། ད་ཁོང་ཚོའི་གི་ད་ལྟ་འགན་འཛིན་ཚོའི་གི་ཚོགས་འདུ་ནང་ལ་ཡ་ཨ་ནི་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་ལ་ཡ་འཛིན་གྲྭའི་དཔེ་མཛོད་ཅིག་དགོས་ཀྱི་འདུག་དེ་འདྲས་ཅིག་གྲོས་ཆོད་ཅིག་བཞག་འདུག་བ། ཨ་ནི་འདི་མ་ཡིན་པའི་གི་ད་ལྟ་སློབ་གྲྭ་ཁག་གི་བོད་ཡིག་དགེ་རྒན་མང་པོ་ཅིག་ཞལ་ནས་ཨ་ནི་སློབ་གྲྭ་ཁག་ནང་ལ་ད་བོད་པའི་སྐད་ཡིག་དེ་ལ་ཡ་ཨ་ནི་ཅིག་གི་འཕྲུལ་ཆས་ཀྱི་མཐུན་རྐྱེན་རེད། ད་ག་ནང་བཞིན་གྱི་དེ་འདྲའི་སྐད་ཡིག་ཁང་ལ་སོགས་པའི་དེ་འདྲའི་མཐུན་རྐྱེན་མང་པོ་ཅིག་ཧ་ལམ་ཅིག་གི་ཞན་ཆ་ཡོད་པ་དང་། དེ་འདྲའི་གསར་པ་དགོས་མཁོ་ཡོད་པའི་གི་བསམ་ཚུལ་དེ་འདྲ་མང་པོ་ཡོང་གི་འདུག་ཨ་ནི་བསམ་ཚུལ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་ང་ཚོ་ཡ་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་དབང་ལྡན་འགན་འཛིན་རྣམ་པ་ཚོ་ལ་ཞུས་བྱས། ཨ་ནི་ད་ལན་སྐུ་ངོ་བཀའ་བློན་གྱིས་ད་ང་དམིགས་བསལ་གྱི་བཀའ་དྲིན་རྗེས་དྲན་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་དེ། ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་སྐུ་ངོ་མཆོག་འདྲ་བོ་ཅིག་ངོས་ནས་ད་ལྟ་འདི་གི་བོད་ཀྱི་སྐད་ཡིག་ཁང་འདི་དངོས་སུ་ད་ང་ཚོ་ཡ་རྨི་ལམ་ལ་མ་སོང་ན་འགྲུབ་ཐུབ་ཡ་དེ་སྐུ་ངོ་རང་གི་ཐུགས་རྗེ་བཀའ་དྲིན་ཡིན་ཞེས་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་འདིའི་ཆེད་དུ་ད་ལྟ་སྐུ་ངོ་རང་གིས་རོགས་དངུལ་ཐབས་འཚོལ་གནང་བྱས། ད་ལྟ་ང་ཚོ་སྤྱི་ཟུར་སྐུ་ངོ་པད་མ་ཕྱག་མཛོད་ཚང་ལགས་ཀྱི་བརྒྱུད་ནས་ཨ་རི་ལ་ཡ་བོད་ཀྱི་ཐེབས་རྩ་འདུག་བ། ཨ་རིའི་བོད་ཀྱི་ཐེབས་རྩ་ཁང་ནས་ཨ་སྒོར་10000ཐམ་པ་ཅིག་འདུག་སེ་རོགས་དངུལ་མཐུན་འགྱུར་གསོལ་སྩལ་བྱུང་ཡོད་རེད། འདི་ང་ཚོ་རྒྱ་གར་གྱི་སྒོར་མོ་ལ་ཚུར་བསྒྱུར་ཡོང་དུས་འབུམ་བརྒྱད་དང་སྒོར་ཁྲི་3500ཐམ་པ་ཅིག་འདུག་སེ་ང་ཚོ་རྩ་སྒྱུར་བྱས་ནས་ཡ་དངུལ་འབབ་ང་ཚོ་རག་ཡོད་རེད། དེ་བཞིན་ད་ང་ཚོ་ད་ལྟ་དེ་ལ་ཡ་དངུལ་འབོར་འདི་གའི་ནང་ནས་འཛིན་སྐྱོང་བརྒྱ་ཆ་ཨ་ནི་སྟོང་ཕྲག་40ཞེ་གྲངས་ཅིག་ཚུར་ཕུལ་བའི་གི་ད་ང་ཚོའི་གི་ག་ད་འབུམ་བརྒྱད་མ་ཟིན་ཅིག་ང་ཚོ་སྐད་ཡིག་ཁང་འདིའི་རང་གི་ཆེད་དུ་ང་ཚོ་འགྲོ་སོང་བཏང་ཡོད་རེད། ད་ད་ལྟ་འདིའི་ནང་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། ང་ཚོ་ཐོག་མར་སྐད་ཡིག་ཁང་འདི་མ་བཙུགས་གོང་ནས་ཁོ་རང་སློབ་སྤྱི་དང་བོད་ཡིག་དགེ་རྒན་རེད། ད་ག་ནང་བཞིན་ང་ཚོའི་བར་ལ་བཀའ་མོལ་ག་རེ་བྱུང་ཡོད་རེད། འཛིན་གྲྭའི་གི་ཁང་པ་གྲུ་བཞི་ཅིག་ནང་འཛུལ་ནས་ཨ་ནི་ཁོར་ཡུག་རང་གི་ཐོག་ནས་ང་ཚོ་གཅིག་གི་སྤུ་གུ་ཚོ་གི་སེམས་པ་ནང་ལ་ཡ་ང་འདི་སོ་སོའི་གི་དཔེ་དེ་མི་རིགས་དང་འབྲེལ་བ་ཡོད་པའི་གི་གང་ལྟར་ཅིག་ཁོར་ཡུག་གལ་ཆེན་པོ་ཞིག་ནང་སླེབས་སོང་བསམ་བསམ་ཞིག་ང་ཚོ་ཁོར་ཡུག་ཐོག་ནས་དེ་འདྲའི་ཚོར་བ་ཅིག་བཟོ་ཐུབ་ཡ་ཅིག་ཁོར་ཡུག་ཅིག་དགོས་ཀྱི་འདུག་འདི་ཞུས་པ་རེད། དཔེ་བཞག་པ་ང་ཚོ་མིག་བལྟས་པ་ཡིན་ན་མཐོང་ཚད་ཚང་མ་བོད་པའི་ཡི་གེ་དང་བོད་པའི་དེབ། ད་ག་ནང་བཞིན་ལག་པ་འཆང་བ་ཡིན་ན་ལག་པ་ལ་རེག་ཚད་ཚང་མ་བོད་པའི་གི་སྒྲུང་དེབ་ལ་སོགས་པ། ད་དེ་ཡང་སྒྲུང་དེབ་དེ་ཡང་ང་ཚོ་བོད་དང་རྒྱ་གར་ནང་ནས་གང་ལྟར་བོད་པའི་གི་སྤུ་གུ་ལ་སྤུ་གུ་གནས་ཚད་ལ་འཚམས་པའི་གི་དཔེ་དེབ་ཡག་པོ་དེ་འདྲ་ཡོད་རེད། འདི་དང་འབྲེལ་ཡང་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལ་སྐུལ་འདེད་ཡོང་སླད་དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱི་ལམ་སྟོན་འོག་ལོན་ཌོན་དུ་ཡོད་པའི་གཟའ་མཇུག་སློབ་གྲྭར་བདུན་རེར་ཁང་བརྩེགས་ནང་ཁུལ་འགྲན་བསྡུར་གྱི་ལས་གཞི་ཞིག་ཀྱང་འགོ་འཛུགས་གནང་འདུག་དེ་ཡང་རྒྱ་ནག་གཞུང་གིས་ཉེ་ལམ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་བརྒྱུད་བོད་མི་གཙོ་བོར་བྱས་པའི་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་མི་རིགས་རྣམས་ཀྱིས་སོ་སོའི་སྐད་ཡིག་བཀོལ་སྤྱོད་ལ་སྔར་ལྷག་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བཞིན། རྒྱ་ནག་གཞུང་གིས་སློབ་གྲྭ་དང་མཐོ་སློབ་རིམ་པ། སྤྱི་ཚོགས་དྲ་ལམ་དང་ནང་བཞིན་ཉིན་རེའི་འཚོ་བའི་ཁྲོད་དུ་རྒྱ་སྐད་དང་རྒྱ་ཡིག་གཙོ་འཛིན་དགོས་ལུགས་ཀྱི་ཇུས་ངན་ལ་གདོང་ལེན་དུ། བཙན་བྱོལ་རང་དབང་ལུང་པར་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལ་སྐུལ་འདེད་ཡོང་སླད། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱི་ལམ་སྟོན་འོག་ལོན་ཌོན་དུ་ཡོད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཕ་མེས་ཚོགས་ཆུང་ངོས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་དུ་བདུན་རེའི་ཁང་བརྩེགས་ནང་ཁུལ་འགྲན་བསྡུར་གོ་སྒྲིག་གནང་རྒྱུའི་ལས་གཞི་འགོ་འཛུགས་གནང་འདུག་ལས་གཞི་དེ་བཞིན་གཙོ་བོར་གཟའ་མཇུག་སློབ་གྲྭའི་ནང་ལ་སློབ་མ་ཚོས་བོད་སྐད་བཀོལ་སྤྱོད་བྱས་པ་ལ་སྐུལ་ལྕག་དང་། བོད་སྐད་གཙང་མ་སྐྱོན་མཁན་གྱི་སློབ་མ་ཚོར་སློབ་གྲྭའི་ལས་བྱེད་དང་ཕ་མའི་ངོས་ནས་སྐར་མ་5མཚོན་པའི་དབྱིན་སྒོར་5ཡི་མཚོན་དོན་ཤོག་དངུལ་རེ་གསོལ་རས་གནང་རྒྱུ་ཡིན་པ་རེད་འདུག་ཡང་སློབ་གྲྭ་ཙམ་མ་ཡིན་པར་ཁྱིམ་ཚང་ནང་དུའང་བོད་སྐད་བཀོལ་སྤྱོད་བྱ་རྒྱུར་སྐུལ་ལྕག་ཐེབས་པའི་ཆེད་དུ། སློབ་མ་རྣམས་ལ་ངའི་སློབ་གྲྭ་དང་ངའི་ནང་མི། ངའི་ཕ་ཡུལ་བོད་ལྟ་བུའི་བརྗོད་གཞི་རེ་སྤྲད་ནས། རང་ཁྱིམ་དུ་འབྲེལ་ཡོད་བརྗོད་གཞིའི་ཐོག་ལ་གྲ་སྒྲིག་དང་། རྗེས་སུ་འཛིན་གྲྭའི་ནང་ལ་བོད་སྐད་རང་གི་ཐོག་ནས་བགྲོ་གླེང་བྱ་རྒྱུའི་ལས་རིམ་ཡང་བརྩམས་ཡོད་པ་རེད་འདུག་དེ་ཙམ་དུ་མ་ཟད། དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱི་ལམ་སྟོན་འོག་གཟའ་མཇུག་སློབ་གྲྭ་འདིའི་ནང་བོད་སྐད་གཙང་མ་བཀོལ་སྤྱོད་ལ་དོ་ནན་དང་། ཞོགས་འཛོམས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་བརྙན་ཐུང་རེ་གཟིགས་འབུལ། དབྱིན་སྐད་ཐོག་ལ་སློབ་ཁྲིད་བྱེད་བཞིན་པའི་བོད་ཀྱི་རྒྱལ་རབས་ལོ་རྒྱུས་རྣམས་བོད་སྐད་རང་གི་ཐོག་ནས་སློབ་ཁྲིད་བྱ་རྒྱུ་སོགས་ཀྱི་དོན་གནད་ཁག་སྤྱི་ཟླ་7པའི་ཚེས་1ནས་ལག་བསྟར་འགོ་འཛུགས་གནང་རྒྱུ་ཡིན་པ་རེད་འདུག་ཁ་ཉིན་ཕྱི་ཚེས་28ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཡོད་པའི་བཀྲ་ཤིས་བདེ་ལེགས་ཟ་ཁང་ནང་དུ། བོད་པའི་བུད་མེད་མི་རྒྱུད་གསུམ་གྱི་ལོ་རྒྱུས་ལ་གཞིགས་པའི་གཏམ་རྒྱུད་Across Many Mountains་ཞེས་པའི་དབྱངས་འཛོམས་ལགས་ཀྱིས་བརྩམས་པའི་དཔེ་དེབ་འདི་ཉིད་ཉི་ཧོང་སྐད་ཡིག་ཐོག་ལ་བསྒྱུར་བ་ཞིག་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དབུ་འབྱེད་གནང་ འདུག། དབྱིན་སྐད་ཐོག་ལ་ཡོད་པའི་དཔེ་དེབ་དེ་བཞིན་སུད་སིར་བཅའ་བཞུགས་ལྕམ་སྐུ་ཅི་ཏོ་སི་ཧ་ཡ་ཀ་ཝ་ལགས་ཀྱིས་ཉི་ཧོང་སྐད་ཡིག་ཐོག་ལ་བསྒྱུར་བ་ཞིག་ཡིན་པ་དང་། ཁོང་མོའི་དཔེ་དེབ་འདིའི་དབུ་འབྱེད་མཛད་སྒོའི་སྐབས་སུ། དཔེ་དེབ་འདི་བཞིན་ཉི་ཧོང་མི་མང་ཁྲོད་ལ་བོད་དང་བོད་མིའི་སྐོར་ལ་ཤེས་རྟོགས་ཡོང་ཆེད་ཉི་ཧོང་སྐད་ཡིག་ཏུ་བསྒྱུར་བ་ཞིག་ཡིན་པ་འགྲེལ་བརྗོད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དཔེ་དེབ་འདི་བཞིན་གཞིས་བཞུགས་བོད་མིའི་དཀའ་སྡུག་དང་བཙན་བྱོལ་དུ་གྱར་བའི་འཚོ་བ། ད་ག་ནང་བཞིན་བོད་ནང་ཕྱིར་ལོག་ཐུབ་པའི་མངོན་འདོད་བཅས་མཚོན་གྱི་ཡོད་སྐོར་གསུངས་ཏེ། བོད་མིའི་སྒྲིག་འཛུགས་དང་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་འགྲེལ་བརྗོད་གནང་འདུག། རྩ་བའི་བོད་པས་བོད་མའི་མི་རྒྱུད་གསུམ་གྱི་ལོ་རྒྱུས་ལ་གཞིགས་པའི་གཏམ་རྒྱུད། Across Many Mountains ཞེས་པའི་དཔེ་དེབ་འདིའི་ནང་ལ། རྨོ་མོ་ཀུན་བཟང་ལགས་ཀྱིས་བོད་ནང་གི་མི་ཚེ་དང་རྒྱ་ནག་གི་བཙན་འཛུལ་སྐོར་དང་། ཨ་མ་བསོད་ནམས་ལགས་ཀྱིས་རྒྱ་གར་དང་སུད་སི་ནང་གི་བཙན་བྱོལ་བའི་འགྲུལ་བཞུད་སྐོར། ད་ག་ནང་བཞིན་དཔེ་དེབ་རྩོམ་པ་པོ་བུ་མོ་གཡང་འཛོམས་ལགས་བཅས་ཀྱི་ལོ་རྒྱུས་གསལ་ཡོད་པ་དང་། མི་རབས་གསུམ་གྱི་གཏམ་རྒྱུད་ཁྲོད་དུ་བོད་དང་བོད་མིའི་ལོ་རྒྱུས་དང་བོད་ཀྱི་རིག་གཞུང་། དད་སེམས། མངོན་འདོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་བཅས་འཁོད་ཡོད་པ་རེད། རྒྱ་གར་བྱང་ཤར་ཀྲུ་ཀྲིང་ས་གནས་འཐུས་ཚོགས་སྐབས་དྲུག་པའི་ཚོགས་མི་གསར་འདེམས་རྣམས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཀྲུ་ཀྲིང་ས་གནས་འགོ་འཛིན་ལས་ཚབ་རྩེ་དྲུང་རྨ་བྱ་ལྷ་མོ་ལགས་ཀྱི་འགན་འཁུར་འོག་ཁ་ཉིན་ཕྱི་ཚེས་30་རེས་གཟའ་ཟླ་བའི་ཉིན་མོར་ས་གནས་འཐུས་ཚོགས་སྐབས་དྲུག་པའི་བདམས་ཐོན་ཚོགས་མི་བདུན་ནས་ལྔ་ཡིས་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ལས་འཁུར་དམ་འབུལ་ཞུས་འདུག་པ་དང་། སྐབས་དེར་ཚོགས་གཙོ་པད་མ་དོན་གྲུབ་ལགས་དང་ཚོགས་གཞོན་དུ་རིག་འཛིན་རྡོ་རྗེ་ལགས་རྣམ་གཉིས་བདམས་ཐོན་གྱིས། ས་གནས་ཁྲིམས་ཞིབ་པའི་མདུན་དུ་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཡང་ཞུས་གནང་འདུག། ས་གནས་འཐུས་ཚོགས་ཀྱི་ལས་འཁུར་དམ་འབུལ་དང་འབྲེལ་བྱས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་དོན་ཚན་ཁག་གི་ཅིག་ཐོག་ལ་ངོ་སྤྲོད་ཀྱང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་མཇལ་ཡོང་།